What's up guys? ངའི་བི་ཌི་ཡོ་འདི་ངེད་ཀྱི་སྐྱིད་པའི་ཉིན་མོ་ལབ་ནི་གཞས་འདི་ག་འདྲ་ཞིག་བཟོས་ཡིན་ལབ་ད། ཨོ་ཌི་ཡོ་ཨེ་རེན་ཇི་མེན་ཊི་དང་མིའུ་ཟིག་བཞག་སྟངས་དང་ལི་རིག་སི་བྲིས་སྟངས་དང་ཨི་ཕེག་ཊི་དང་ཁ་ལ་པ་ལག་ཨིན་སི་འདི་ག་རེ་ག་རེ་བེད་སྤྱོད་བྱས་ཡིན། ང་ཡི་ག་རེ་DAW ད། སོ་ང་ཡི་Studio One ལབ་ནི་བེད་སྤྱོད་བྱས་ཡོད། ང་ཚང་མ་མཉམ་དུ་ད་འདི་པྲོ་ཇེཀ་འདི་ཁ་ཕྱེ་ནི་ལྟའོ། So let's go without wasting much time. འདི་རེད་ཤག་ད་ང་གི་ད་པྲོ་ཇེཀ་འདི་འདི་རེད། ཕའིལ་འདི་ད། སོ་ང་ཡི་དེ་རིང་ཞོགས་ཀས་རང་འདི་བི་ཌི་ཡོ་བཟོ་ཡ་ཆེད་དུ་དམིགས་བསལ་འདི་བི་ཌི་ཡོ་བཟོ་ཡ་ཆེད་དུ་རང་ང་ཡི་འདི་ཁ་ཕྱེ་ཡིན་ནི། ཨ་ནི་ང་ཚང་མ་མཉམ་ལྟ་གོ་ད། སོ་ཁ་ཕྱེ་ད། པྲོ་ཇེཀ་གང་ཟག་ལྟ་ན་འདིར་ད་ཆེན་པོ་ཕའིལ་ཆེ་ངེ་ཧའོ་ཞུ་ད། ཨོ་ཁེ། སོ་འགྲམ་ངེ་སི་མོལ་ལ་འདུག་ཤག All vocal. ཁིག་བྱས། ཌྲམ་སི་ད་དེ། ཨོ་ཁེ། ད་འདིར་ད་ངའི་ཕོལ་ཌར་སུན་བྱས་ཡ་མང་ཆེ་ད། ཌྲམ་སི་བྱས། all vocal, synth, guitar, ཨ་ནི་དེ་སི་རམ་ག་ཞིག real guitar, གི་ཊར་ངོ་མ་བཏང་རྒྱུ་བྱས། སྒྲ་སྙན་སི་མོལ། སྒྲ་སྙན་དེ་སྒྲ་སྙན་མིན་གྱི་རེད། དང་པོ། མེན་ཊི་རིག་འདི་ག་ལ་ན་ང་ཡི་གཞས་བཟོས་དུས་ག་ལ་ང་ཡི་མར་ཀེཊ་ལ་ཡོད་རྒྱུ་ཨོ་ཌི་ཡོ་ཨོལ་རེ་ཌི་འོ་འདི་ག་སའུན་ཌི་ཅིག་ང་ཡི་ངས་ཉན་གི་ཨ། སོ་འོ་འདི་ཉན་ག་ང་ཡི་ཨོ་ལའིཀ་ཝོ་ལིའུམ་ལེ་ཝལ་དང་ཨི་ཕེག་ཊི་བཞག་སྟངས་དང་ཨ་ནི་ཨིན་སི་པི་རེ་ཤན་ལེན་འདི་ཚོ་ད་འདི་ནས་ད་ངས་གཞས་འདི་བཞག་ད་དང་ཤོག་རང་། ད་འདི་བཞག་མེད་ཁ་ཅིག་འདི་གཞས་འདི་ནི་ང་ཁ་དང་ལེ་ཝལ་ད་མིའུ་ཟིག་ག་ཚོད་ཆེ་ལོས་ཆུང་ལོས་བཞག་སྟངས་ད་འདི་ཚོ་འདི་ག་ཅིག་ད་ག་ལ་བ་རེད། འདི་ནི་ཡ་ད་ཡི་དེ་སོ་སོ་འདི་ལ་པ་ཨི་ཕེག་ཊི་བཞག་རེད། གཞས་ད་འོ་འདྲ་གན་བཟོས་ད་མ་རེད། འདི་གཞས་བེད་ཁོ་རང་སུ་ག་ཞིག་བཤད་དོ། Baron Olivia, is that what you like ལ་ད། ད་འོ་འདི་གཞས་ག་ཅིག་ང་ལེ་ཝལ་བཞག་སྟངས་ཚོ་མིའུ་ཟིག་སའུན་ཌི་ག་ཅིག་བེ་སི་བཞག་སྟངས་དང་དེ་ཚོ་དེ་ད་ཡི་དེ་འདི་ལ་པ་སོ་སོ་ག་གཞས་བཟོས་དུས་ང་ཡི་མང་ཆེ་པྲོ་ཇེཀ་བཟོས་དུས་ག་ལ་ང་ཡི་ཨོལ་རེ་ཌི་མར་ཀེཊ་ལ་ཡོད་རྒྱུ་གཞས་ད་ཡི་དེ་ཁོ་ཚོ་ཡི་བཞག་སྟངས་ད་ཡི་ཡ། སོ་ང་ཡི་གཞས་བཟོས་དུས་ག་ལ་དང་ཤོས་ཁོ་རང་ག་དང་ཤོས་མིའུ་ཟིག་འདི་ག་གོ་ཡི་ལྷན་རྒྱས་རྣམ་པ་ཚོ་གི་པི་ཡ་ནོ་རོ་ཞིག་གོ་ཡི་ར། འོ་འདི་པི་ཡ་ནོ་འདི་ག་བ་བཏང་བ་ར། འདི་ཝ་ཡོ་ལིན་ལ་འདི་ཝ་ཡོ་ལིན་འདི་ག་རེད། ཨ་ལ་འདི་ངས་ཝ་ཡོ་ལིན་ལ་བྲིས་ཤག་ད་ང་ཡི་དང་ཤོས་དང་ཤོས་བཟོས་དུས་ག་ལ་ད་ཝ་ཡོ་ལིན་མ་རེད། ད་འདི་ད་ཀི་ལེབ་འགྲོ་གི་སྐད་ད། དེ་གོ་ཡི་ད་དང་ཤོས་གང་རེད། དེང་སང་ང་ཡི་ཞི་དུས་ག་ལ་ད་དེ་ལ་གེབ་འགྲོ་བཞག་ཡོད། སྔོན་མ་གེབ་བཞག་ཡོད་མི་ད། སོ་པི་ཡ་ནོ་ཀོར་འདི་ད། སའུན་ཌི་དེ། ཁེ་ཀྱང་བུ་ཤི་བྱས་ན་ད་ལྷན་རྒྱས་རྣམ་པ་ཚོ་སྐད་ཡག་པོ། ད་འདི་བྱས་ཡོད་མ་རེད་ད། སྤྱིར་བཏང་ད་ངས་ད་སའུན་ཌི་སྐད་ཆུང་ཆུང་བཞག་ནས་ཁ་ཅིག་ང་སི་པི་ཀར་ཁྱེར་མེད་རེད། ང་འདི་ལེབ་ཊོབ་ནང་བྱེད་ཡ། སོ་ཕར་སི་ཊི་གཞས་བཟོས་དུས་ང་ཀོར་འདི་བཞི་འདི་རང་ལ་དཔའ་བའི་བཟོས་རེད་ད། I'm pretty sure. Probably drum བཞག་ཡིན་ན། དེ། པི་ཡ་ནོ། ཌྲམ། ཨ་ནི་ཧའི་ཧེཊ་འདི་སམ་ད། དེ། འདི་ལ་རང་གུ་རུབ་འགྲོ་ཞིག་སླེབས་ས་ད། ལམ་སང་བར་དེ། སོ་ང་ཡི་གཞས་བཟོས་ཡིན་ད་ཕལ་ཆེར་ལོ་གསུམ་བཞི་འགྲོ་འགྲོ་སྐོར་ང་ཡི་སྦྱངས་ནི་རང་ད། ད་ལྟ་ང་ཡི་བཟོས་པ་ཡིན་ན་ཨེ་འདྲས་མང་པོ་དཀའ་ལས་རོ་རྒྱག་ཡི་མེད། ཁ་ཤས་ན། དཀའ་ལས་ད་རྒྱག་ཡི་རེད་ན་འདི་ངའི་པྲོ་སེ་སི་དེ་མིའུ་ཟིག་བླུག་པའི་ངོ་ལ་to the right instrument དང་live instrument ཚད་དེ་དཔེ་གལ་ཆེན་པོ་རེད། ད་འདི་ད་ཁ་ཤས་དང་། སོ་དེ་ལ་ངས་སི་ནེར་གཉིས་བཞག་དང་གཉིས་བཞག་པ་ཁ་ལ་གཉིས་ལ་ཕི་རི་ཀུན་སི་མ་འདྲ་མ་འདྲ་ཡོད་ར། So every frequency different energy. ཨ་ནི་སའུན་ཌི་དེ་ཡང་མཐུག་པོ་དགོས་བྱེད་དོ། The bass. བེས་དེ་ངས་སྤྱིར་བཏང་ལཱ་སི་ཊི་དུ་བཞག་ཡོད་ལ། ཡིན་ན་ཡང་དང་ཤོས་བཞག་ན་ཡག་ཤོས། And then arcade ག་ཅིག་དང་ཨར་ཁེཌ་ག་ཅིག་འདི་གར་འདུག་ཨར་ཁེཌ་ལབ་ན་འདི་རེད། ག་རེ། པ་ལག་ཨིན་སི་འདྲ་བོ་ཅིག་རེད། འོ་འདི་ལ་ད་ལའིབ་ཨིན་སི་ཊུ་མེན་ཊི་མི་ཡིན་ཚོ་བཏང་རྒྱུ་ཡིན་ཚོ་རྐྱང་རྐྱང་རེད། ཚང་མ་ལའིབ་རྐྱང་རྐྱང་རེད། སོ་འོ་འདི་ག་ཞིག་ན་ལའིབ་ཨིན་སི་ཊུ་མེན་ཊི་གི་ད་ཕིལ་འདི་ནེ་ཅུ་རལ་ལི་རེད་ད། དེང་སང་ག་རེ་ཡིན་ནམ་སྤྱིར་བཏང་ནས་ལའིབ་མང་བ་བཞག་ཊ་རའི་བྱེད། And then སིན་ཐི་དང་འདི་ཚོ་ད་ག་ལ་བར་ཀི་བོཌ་ནས་བཟོས་བཞག་ར། སོ་ང་ཡི་འདི་གཞས་བཟོས་དུས་ག་ལ། ཏེང་ཏེང་ཏེང་ལས་འདི་ད་ངས་ལཱ་སི་ཊི་ལ་བཞག་ཡིན། འདི་མིའུ་ཛིག་འདི་སྙན་པོ་རོ་ཆགས་སི་ར། And then ངས་ཕལ་ཆེར་ཕལ་ཆེར་གཞས་བཏང་ཡ་འགོ་བཙུགས་ཡིན་བསམ་སི་པ། ཝོ་ཀལ་ག་ལ་ཝོ་ཀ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 ལ། གོ་བདེ་འགྲོ་ར། ད་འོ་འདི་ཚང་མ་ཝོ་ཀལ་ལེ་ཡར་ད། ཚང་མ་སྐད་ད། སོ་ད་ལྟ་སྐད་གོ་རྒྱུ་འདི་ཚོ་ག་རེ་ལབ་ན་ཨི་ཕེག་མེད་ནི། ནེ་ཅུ་རལ་སྐད་ད། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་བོད་པའི་གཞས་ཅིག་གཏོང་ན། སོ་ང་ཡི་མང་ཆེ་ཨི་ཕེག་ནི་ཚང་མ་ལུག་ཨོལ་རེ་ཌི་རི་ཀོཌ་བྱེད་ཡ། སྐད་ཡག་པོ་ལའིབ་བཏང་ནས་སི་ཊུ་ཌི་ཡོ་ལ་རི་ཀོཌ་བྱས་བསྡད་ཡོད། ཡིན་ན་ང་ཡི་ཧོམ་སི་ཊུ་ཌི་ཡོ་ཡིན་པ་ཙམ་གྱིས་ང་ཡི་ལམ་སང་ཚང་མ་ཨི་ཕེག་ངན་ལུག and then རི་ཀོཌ་བྱས། ང་ཡི་ཨོ་ཊོ་ཊིའུན་དང་ཚང་མ་བེད་སྤྱོད་བྱེད་དགོས་རེད། And then I make sure it sounds good ད། ཡིན་གཅིག་མིན་གཅིག་ལའིབ་བཏང་དགོས་རེད། འདི་འདྲའི་ལའིག་ཨོ་ཊོ་ཊིའུན་བེད་སྤྱོད་བྱས་ཡོད་མ་རེད། མི་ཧ་ཅང་དགའ་བོ་མི་འདུག་བཊ་ང་ཡི་སའུན་ང་ལ་དགའ་ཡ་ཡོད་ཀྱི་སའུན་འདི་ཚོ་མང་ཆེ་དེ་ག་ལ་བ་རེད། EDM music, dance music, live music, ག་ལ deep house music འདི་ཚོ་ཨིན་སི་པ་ཡར་བྱེད་ཀྱི་རེད། འདི་ཚོ་ཚང་མ་ག་ལ་བ་རེད། note perfect དོ་ལའིག་པིཆ་པར་ཕེག་དོ་ལའིབ་བྱས་སུ་ཡོད་མ་རེད། སོ་ཡིན་ན་འདི་ངས་དང་པོ་ལའིབ་བཏང་ན། སོ་ང་ཧ་གོ་ད། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས། དེ་གི་ཊར་སྐད་དགོས་ད། འདི་ག་ལ་ན་ངེད་ཀྱི་ད། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱེད་ཡོང་ང་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་ཁྱེད་རྒྱུ་གང་ཡང་མེད་སོ། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། སོ་གི་ཊར་ག་ཅིག་འདི་སྐད་འདི་ད། རི་ཝརབ་གཅིག་པ་རང་བེད་སྤྱོད་བྱེད་ནི་ས་རེད། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། འདི་ཁ་ཆར། གྲོགས་པོ་གྲོགས་མོ་ཚང་མ་མཉམ། འདི་སྐོར་འདི་གི་ཊར་ག་ཅིག་འདི་ཁ་དོ། སོ་གི་ཊར་ག་ཅིག་པ་ལག་ཨིན་འདི་གི་ངས་འདི་ཆ་ཡིན་ས་ག་རེ་འདི་ག་རེ་དང་། ང་ཡི་མཉམ་དུ་ཁ་ཕྱེ་སྐོར་དང་ཕའིལ་འདི་ད། Let me see where everything is. ཀིག་བྱས། All vocal, guitar. དེ་ད་འདི་ད། འདི་བྱས་ན་དེ་འདི་ག་ལ་ན་འདི་སའིཌ་ག་འདི་མནན་ན་ད་ཨོ་ཌི་ཡོ་ག་ཝེབ་འདི་གཅིག་པོ་ཆེན་པོ་མཐོང་གི་རེད། འདི་གི་ད་ལེ་ཝལ་ད་ཁག་པོ་ཞིག་མར། སོ་འདི་གི་ཊར་གཉིས་འདི་ད། པའི་གཞས་ཅིག་སྐྱིད་པའི་གཞས་ཅིག་བཏང་ན་གྲོགས་པོ་གྲོགས་མོ་ཚང་མ། སྐྱིད་པའི་གཞས་ཅིག་བཏང་ན་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ། འདིར་ད། སའིཌ་ཅེན་ཇི་དང་ཁ་ཅན་ཅིག་ཨོ་ཁེ། སོ་འོ་འདི་ག་ཅིག་དེ་གི་ཊར་ག་ཅིག་པ་ལག་ཨིན་འདི་ང་ཡི་རི་ཝརབ་གཅིག་པ་བེད་སྤྱོད་བྱས་ཡིན་ས་རེད། སོ་ཕར་ཨོཕ་མ་བྱས་ན་ཝོ་ཀལ་གཅིག་པོ་གོ་དུས་ག་ལ་རྒྱབ་ལ་བེག་གྲའུན་ལ་ལི་ད། སོ་ང་ཡི་ཝོ་ཀལ་ཡོད། I remember. མཉམ་དུ་འཛོམས། ང་ཡི་འདི་ཀི་བོཌ་ག་ཅིག་འདི་སའུན་འདི་ལེ་ར། སོ་ཀི་བོཌ་གི་སའུན་འདི་ངས་དེ་ལ་མེད་པ་བཟོས་ད། ཨོ་ཁེ། དེ་དོ། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཅིག་མཉམ། སོ་འདི་སྒང་འདི་ངའི་ཁ་འཐེན་ལ་ན་ལུབ་བཟོ་ཡ་ཆེད་དུ་ཊེག་བྱས་ཤིག་ད། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན་གྲོགས་པོ་གྲོགས་མོ་ཚང་མ་མཉམ། སོ་འདི་ཚོ་ཐང་ཚོ་ད་འདི་ཁ་ལ་བིལཌ་ཨབ་འདི་ཚོ་ད། Like sound ད་ཅིག་ལི་ཡོད་ལི་ཡོད་ས་ལི་ཡོད་ས་བསམ་མེད་ལ། འདི་ཚོ་ལཱསྚ་དེ་བ་ལ་ཨེག་སའིཊ་མེན་ཊི་ཇེ་ནེ་རེཊ་བྱེད་དུ་བཞག་ཡ་རེད། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཅིག་མཉམ་དུ་བསྐྱོད་ན། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཅིག So first ད་འདི་རང་རང་I'm pretty sure ད་སྐད་བྱས། ཀིག་བྱས། ཀིག་ལབ་ད་ང་ཡི་སྣ་གསུམ་དུ་གཅིག་གཉིས་དུ་ར། འདི་ག་རེད། Yeah. So effect མེད་ནི། Vocal ལ་ཨི་ཕེཀ་མེད་ནི། So འདི་གམ་གཅིག་པོ་དང་ཤོས་ཁོ་རང་ང་ཡི་གཞས་བཟོས་དུས་སྐབས་སུ་འདི་གམ་གཅིག་པོ་ཡིན་ད། So ཨི་ཕེཀ་བཞག་ན་དེ། So ང་ཡི་འདི་ཕའིལ་འདི་ཆེ་དྲགས་འདུག་ད། དང་པོ་དང་པོ་ང་ཞུ་ཞུ་བཟོས་ཤོང་ལའིཀ་ག་ལ་རེད། ཕའིལ་འདི་ཆུང་ཆུང་བྱས། ཀམ་པུ་ཊར་ག་ཚོད་ཉུང་ང་བེད་སྤྱོད་བཏང་ཡ་ཐབས་ཤེས་བྱས། སའུན་མང་ང་ལས་འདི་ཚོ་ད་དེང་སང་ངས་ཡག་པོ་རང་བྱེད་བཞིན་འདུག་ད་སྔོན་མ་འདི་ད་ང་ཡི་བཟོས་བསྡད་དུས་སྐབས་ཆགས་ཀྱི་ར། སོ་ད་ལྟ་འདི་ཕའིལ་འདི་ཆེ་དུས་སྐབས་ད་དུང་ཆེ་དྲགས་ཀྱི་འགྲོ་ད། དེ་ག་ཡི་ད། མ་བླུགས་ནས་ང་ཚོ་ཊྲའི་བྱེད་པ་ར། སོ་ཡ་འདི་གམ་གཅིག་པོ་ཡིན་བསམ་སོང་། ཨ་ནི་ང་ཨོ་འདི་གཞས་འདི་ག་ལ་རེད། ཨོ་སྙན་པོ་འདྲ་ཆགས་སོང་ར། ཡིན་ན་འདིའི་ཆེད་དུ་མིའུ་ཛིག་སི་པེ་ཤལ་འདྲ་ཞིག་དགོས་རེད་ས་རེད་བསམ་སོང་། གི་ཊར་པར་འདི་བླུགས་འདུག་ར། གི་ཊར་པར་འདི་གི་ཊར་ངོ་མ་བཏང་རྒྱུ་ཡིན་ན་མིན་ན་ང་ཧ་གོ་མ་སོང་། ངས་མཚམས་མཚམས་མང་མཚམས་མཚམས་གི་ཊར་ངོ་མ་བཏང་རྒྱུ་ཡོད། མཚམས་མཚམས་ངེད་ཀྱི་ཀམ་པུ་ཊར་ནང་བཟོས་ཡོད་ར། འདི་ངོ་མ་འགྲོ་འདུག་ར། ཨོ་ཁེ། སོ་ད་ལྟ་ཡིན་ན་ཡང་དེ་ཨི་ཕེག་སི་ཚོ་མང་དྲགས་ནི། སོ་ཨི་ཕེག་སི་ཞུ་ཞུ་བླུགས་ཡ་མེད། ད་ལྟ་ད་གསན་མཁན་རྣམ་པ་ཚོ་ཚང་མ་ཡི་གཞས་ད་ཧ་གོ་རེད། ཨི་ཕེག་སི་བླུགས་ཡ་ད་ང་ཚོ། ཨོ་ཁེ། འདི་གམ་བྱས། And then ངའི་དཀའ་ངལ་སྡུག་བསྔལ་ཚང་མ་ལ་འདི་གཞས་ཚིག་ཚང་མ་བྲིས་བྱས། ད་འདི་ཚང་མ་སྐད་གཅིག་པ་གཅིག་རྐྱང་འདུག་སོ་དེ་ལ་ངས་སྐད་ག་བྱེད་དེ་གཅིག་ཕར་བཏང་གཅིག་ཚུར་བཏང་གཅིག་དཀྱིལ་མ་ལ་བཞག་འགྲོ་བྱེད་ད། སོ་གོ་དུས་ག་ལ་ཚང་མ་དེ་ཊའི་མིང་པར་ཕེཀྚ་བཏང་བ་ཡིན་ན་དཔེ་སྙན་པོ་གོ་ཡི་རེད། ཨམ་ཅོག་གཉིས་ཆ་གོ་ཨམ་ཅོག་ལེཕ་རའིཊ་ཨ་ནི་ཚང་མ་ཝོ་ཀལ་བྱས། ཀིག་བྱས། བེས་གི་ཊར་བྱས་འདི་ཚོ་མོ་ནོ་ཡོད་ན་ཡག་པོ་རེད་ད། མོ་ནོ་བྱས། གཞན་དག་ཨིན་སི་ཊུ་མེན་ཊི་སི་ཊེ་རི་ཡོ་ཡང་སའིཌ་སའིཌ་མོ་ནོ་དང་སི་ཊེ་རི་ཡོ་ལབ་ན་ང་ཚོ་ག་ལབ་ན་མོ་ནོ་ལབ་ན་ཟེར། ཁ་ཐུག་དང་ཁ་ཐུག་བྱས་ལའིན་གཅིག་གཅིག་པོ་བྱས། སི་ཊེ་རི་ཡོ་ལབ་ན་ལའིན་ལེཕ་ཨེན་རའིཊ་ད། སི་ཊེ་རི་ཡོ། འདི་ཚང་མ་གཅིག་པ་གཅིག་རྐྱང་བྱས་ཡིན་ན་ཡང་ག་ལབ་དགོས་རེད། ཊེག་འདྲ་མི་འདྲ་ལེན་རྒྱུ་རེད། འདི་བེག་ཝོ་ཀལ་ཡིན་ས་རེད། སོ་དེ་ལ་ངས་བེག་ཝོ་ཀལ་བླུགས་ད། སོ་ཝོ་ཀལ་ལེ་ཡར་འདྲ་མི་འདྲ་བླུགས། ཨ་ནི་ག་ལབ་དགོས་རེད། བེག་ཝོ་ཀལ་འདི་ག་ལབ་ཨོག་ཊེབ་འདྲ་མི་འདྲ་བཏང་ན་དཔེ་སྙན་པོ་གོ་རེད་ད། སོ་གཞས་འདི་གམ་འགྲོ་ཆ་ཡིན་བསམ་སོང་། སོ་འདི་བཟོས་ཚར་ཡིན་ར། འདི་བཟོས་ཚར་ཡི་རྗེས་ལ་ད་ད་ལྟ་ཨི་ཕེག་ཊི་བྱས་ཡོད་མ་རེད་ད། ཨི་ཕེག་ཊི་མེད་ནི་ག་ཅང་ང་འདི་དགའ་གི་ད། And then ང་ཝ་ཤུ་རུམ་ལ་ཉལ་དེ་ང་ཝ་ཤུ་རུམ་ལ་ཨོ་དེང་དེང་ཏིས་སྙན་པོ་འགྲོ་ཆ་བྱུང་ཞེས། ད་འདིའི་ཆེད་དུ་མིའུ་ཟིག་ཅིག་དགོས་ས་རེད་ལ་ཝ་ཤུ་རུམ་ཉལ་གཟུགས་པོ་བཀྲུས་དེ་ལམ་སང་སེམས་པ་ལ་ཏིང་ཏིང་ཏིག་ཏིང་ཏིང་ཏེ་ནེ་ནེ་ཏིང་ཏིང་ཏིང་ཏིག་ཏིང་ཏིང་ཏིང་ཏེ་ནེ་ནེ་ཏིང་ཏིང་ཏིག་ཏིང་ཏིང་ཏེ་ནེ་ནེ་ཏིང་ལ་སེམས་པ་སླེབས་ཟེར་ལམ་སང་ང་ཡ་ནི། གཟུགས་པོ་བཀྲུས་བཀྲུས་རང་རེད་ད། ལམ་སང་ཕོན་ལེན་ལ་སྐད་རི་ཀོཌ་བྱིན་པ། ཏིང་ཏིང་ཏིག་ཏིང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 ་ལན་ད། ཨ་ནི་འདི་ལ་དཔའ་བའི་བཟོས་རྐྱང་བྱས་ཏེ། ལྷན་རྒྱས་རྣམ་པ་ཚོས་འདི་ཡང་། ལྷན་རྒྱས་རྣམ་པ་ཚོས་འདི་ག་ལབ་དགོས་རེད། སྒྲ་སྙན་འགྲོ་ད། སྒྲ་སྙན་མ་རེད། འདི་གི་ཊར་རང་རེད། ཡིན་ན་ཡང་འདི་ག་ལབ་དགོས། སོ་གི་ཊར་འདི་རེད། ཀ་ལ་སི་ཀལ་གི་ཊར་ཡ། ཀ་ལ་སི་ཀལ་གི་ཊར་ག་སྐད་རེད། དེ་འདྲ་མི་འདྲ་ད། ལེ་ཡར་ད། ཌོབ་འདི་འདི་ཟེར། མིང་འདི་ལ་ད། ཕལ་ཆེར་ངས་འདི་ལྟར་ཡོད་དེ། དེ་ལ་ཡང་། EQ བཞག་འདི་ཨེབ་སི་འདི་པ་ལག་ཨིན་ཟིན་ཚོ་རེད། འདི་པ་ལག་ཨིན་བྱས་ཟིན་དགོས་རེད། མེན་འདི་རང་ད་ར་པ་ལག་ཨིན་སི་མེན་ད་ཨི་ཕེག་ཊི་བྱས་མེན་ནི། འདི། ལེ་ཡར་མང་པོ་བཞག་ར། ཚང་མ་ཏག་ཏག་དང་འགྲིག་འདི་ལ་ཨི་ཕེག་ཊི་བླུགས་ར། སོ་སོ་ལ་དགོས་ཡ་མིའུ་ཛིག་ག་འདྲས་དགོས་འདུག་འདི་ལས་པ་ཨ་ནི་འདི་ལས་པ་སྐད་འགྲིག་ག་ཡོད་ད། གི་ཊར་ཁ་ཤས་ཏིས་མཐུག་པོ་ཆགས་ན་ལོ་ཕི་རི་ཀུན་སི་འདི་བཅག་ལྐོག་ལོ་ཕི་རི་ཀུན་སི་མེད་པ་བཟོས། སྐད་དཔེ་མཐོ་དྲགས་ན་ཧའི་ཕི་རི་ཀུན་སི་ཏིས་མེད་པ་བཟོས། སོ་སོ་ལ་ག་འདྲས་དགོས་འདུག་འདི་ལས་པ་ཡོད་ཤེས་བཟོས་རེད། རི་མོ་བྲིས་ཀྱི་ནང་བཞིན། སོ་འདི་ང་ཡི་གསང་སྤྱོད་ལ་ལམ་སང་བེད་སྤྱོད་འདི་ལས་ལམ་སང་གི་ཊར་ནི་བཟོས་བྱས་པ། འདི་དཔེ་འདི་སྙན་པོ་དང་། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་གཏོང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོད་ན། དཀའ་ངལ་སྡུག་བསྔལ་ཚང་མ་ཡོད། སེམས་ཁྲལ་བྱས་ནས་ཁྱེད་ཡོང་བ་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་སྐྱིད་རྒྱུ་གང་ཡང་མེད་སོ། So basically ག་རེ་ལབ་ན་མེན་གལ་སྲིད་ཕའུན་ཌེ་ཤན་བེ་སི་ཕའུན་ཌེ་ཤན་ཅིག་ཆགས་ཚར་བ་ཡིན་ན། འདི་བཞིན་ཨིན་སི་ཊུ་མེན་ཊི་འདི་ཚོ་ཨེཌ་བྱེད་བྱེད་འགྲོ་ཡ་རེད། ཨེཌ་བྱེད་བྱེད་ཨེཌ་བྱེད། འདི་སྒང་ལ་སོ་སོ་ག་ལེ་ཡར་འདྲ་མི་འདྲ་བཞག་སྐད་ག་འདྲ་ཞིག་སྙན་པོ་གོ་ཡི་འདུག་མང་དྲགས་ན་ཡང་སྐྱོན་ཡོད་རེད། མང་དྲགས་ན་དཔེ་འགྲིག་ཁག་པོ་བྱས། ལཱསི་ལ་སའུན་ཌི་མང་དྲགས་ཀྱི་ཨ་ནི་ག་ལབ་རེད། ག་ལབ། ཕི་རི་ཀུན་སི་མ་སྐད་འདི་ཆེ་དྲགས་ན་ག་ཡོད་མ་རེད། ཕི་རི་ཀུན་སི་མང་དྲགས་ན་ད་ཨ་ནི་སྐད་འདི་འདི་ཆགས་རེད། ག་གས་མགྱོགས་ནང་བཞིན་ད། འོ་འདི་ཆགས། འོ་འདི་མ་ཆགས་བྱེད་དུས་སའུན་ཌི་ཉུང་བ་ཡོད་ན་ཡག་ག་རེད། ཨ་ནི་ཝོ་ཀལ་འདི་ཚོ་ཨེ་ཇ་སི་ཊི་བྱས་དང་མིའུ་ཛིག་ནང་ལོགས་ལ་བླུག་ཡས་འདི་ཚོ་ཏིས་ལས་སླ་ཡོད་རེད་ད། So basically ང་ཡི་གཞས་འདི་མང་ཆེ་འདི་རང་ད་སི་ཊར་ཊིང་གི། ཨོ་ཨ་ནི་མེན་འདི་ཡ་ག་ར་ཚོ་བཀྲ་ཤིས་བདེ་ལེགས། ད་རེས་ཉིན་མོ་ང་ཚོ་མཉམ་དུ་ ཨོ་རེ་སྐོར་ཞིག་གི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ལབ་བཞག་ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་གཏོང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། འོ་འདི་པར་དེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། འདི་ལ་ངས་ཨོ་ཊོ་ཊིའུན་བྱས་ཡོད་དེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨོ་ཊོ་ཊིའུན་འདི་ངས་འདི་ཨེན་ཊ་རེས་ལ་ག་རེ། ཨོ། ཨེན་ཊ་རེས་ལ་འདི་ར་འོ་འདི་བེད་སྤྱོད་བྱས་ཡོད། བཀྲ་ཤིས་བདེ་ལེགས། འདི་ཡག་ཤོས་འགྲོ་ཡོད་ཀྱི་རེད་མར་ཀེཊ་ནང་ལོགས་ནི། And then མགོ་ནི་འདི་ལ་ང་ཡི་ཨོ་ཊོ་ཊིའུན་གཞན་དག་ཅིག་བེད་སྤྱོད་བྱས་ཡོད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། པིཆ་སྤུན་ཏིས་ལྕགས་ཀྱི་རོ་མི་ད། པིཆ་ད་ལྕགས་ཡོད་ན་ང་ཡི། པིཆ་ད་ལྕགས་མི་ས་རེད། དེ་སྐད་ཏིས་སྟབས་པ་བཟོས་ཧའི་དེ་ཏིས་ཡ་དཔེ་མཐོན་པོ་བཞག་ད་དེ་ག་མུ་ནི་ཤི་ན་ད་གོ་ཡ་ད་ཡོད་མེད་ཀྱི་བསམ་གྱི་འདུག་ཡིན་ན་སྙན་པོ་གོ་ཡི་ད་ཞེ་ལས་པ་ཡོད་དེ་གམ་འགྲོ་བཞག་ན་འགྲིག་གི་ད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཡ་ད་ད་ལྟ་ཅེན་ཇི་མ་བྱེད། མི་ག་འདྲས་གོ་ཚར་འདི་འདྲས་ན་ཡོད་ན་ཡག་ཨ་ལོ་འོ་འདི་ལ་ཟེར་ངས་ཡུ་ཊུབ་ནས་ང་ཚོ་བོད་ནང་ལོགས་ག་ཅིག་པྲོ་གྲམ་དེ་སྔོན་མ་ཊི་ཝི་ལ་ལྟ་དུས་པྲོ་གྲམ་ཅིག་ཡོད་རེད། འོ་འདི་ནས་ངས་ཝོ་ཀལ་འདི་བཏོན་ཨ་ནི་བཞག་ཡིན་པ་འདི་ནང་ལོགས་ལ། So basic structure འདི་རང་ཡིན་པ་མང་ཆེ་ད། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཅིག་གཏོང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོད། དཀའ་ངལ་སྡུག་བསྔལ་ཚང་མ་ལ་ཡོད། སེམས་ཁྲལ་བྱས་ནས་ཁྱེད་ཡོང་བ་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་སྐྱིད་རྒྱུ་གང་ཡང་མེད་སོ། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད་པའི་གཞས་ཤིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ། གི་ཊར་རེད་འདི་ད། ཏིང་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 ལས་ད་གི་ཊར་གི་དེ། ངས་འདི་EQ་བཞག་ཡོད་ས་རེད་ངས་བསམ་པ་ད། དེ་མེད། བདུན་ག་ཅིག་ཧའི་དེ་ལྐོག་ར་ཨ་ནི། ག་ལབ་རེད། As a drum འདྲ་བོ་བེད་སྤྱོད་བཏང་ཡ་བྱས་ཏེ་ངེད་ཀྱིས་རི་དམ་སྤྲད་ཞིག་ད། སོ་འདི་བྱས། མིའུ་ཛིག་ཚང་མ་རང་འཇགས་ཡིན་པ། ང་ཚོ་ཤེས་ཡས་ཡོད་མ། ང་ཚོ་ལྟ་ཡས་ཡོད་མ་རེད། གཞན་པའི་ག་རེ་བྱས་ན་ཡང་། ང་ཚོ་ཤེས་ཡས་ཡོད་མ་རེད། སོ་སོ་རང་གི་ཕོ་བ་ཆེ། ཆོ་མེད་ཁྱོ་ཡ། འདི་ལ་བེག་བོ་ཀལ་སྙན་པོ་རེད། ང་ཚོ་ཤེས་ཡས་ཡོད་མ་རེད། གཞན་པའི་ག་རེ་བྱས་ན་ཡང་། གཞན་པའི་ག་རེ་བསམ་ན་ཡང་། སོ་སོ་རང་གི་ཕོ་བ་ཆེ། ཆོ་མེད་ཁྱོ་ཡ་མ་ཆེ། ང་ཚོ་བོད་པའི་བྱེད་མ་ཐུབ་པ་ག་རེ་ཡང་ཡོད་མ་རེད། སོ་ང་ཡི་མང་ཆེ་བེག་བོ་ཀལ་འདི་སོ་སོ་བསམ་བློ་བཏང་མཁན་ནང་བཞག་ཡོད། མང་ཆེ་ཕིཕ་ཀི་དཔེར་ན་ལབ་ན་ཕིཕ་ཀི་དང་སེ་ཝེན་ཀི་འདི་བཞག་ན་སྙན་པོ་རེད་ན་འདི་ཚད་མེད་མང་ཆེ་ད་སོ་སོ་རང་བཞག་ཡོད། And then མང་ཆེ་ངས་ཨོ་ཊོ་ཊིའུན་ནང་བེད་སྤྱོད་ར། སོ་ཝ་ཡོ་ལིན་འདི་ཚོའི་པར་འདི་ངས་འདི་དང་། སོ་འདི་ཚོའི་བཞག་སྟངས་ནི་ངས་ག་འདྲ་བཞག་ཡིན་ལབ་ན་ཨོ་ཁེ་གཞས་ཀྱི་ཨེན་ཌི་འགྲོ་ལི་ཡོད། ཡང་སྙིང་རྗེ་སྟོན་ཅིག་དཀྱིལ་མ་ལ་ག་ལབ་རེད་ཨི་མོ་ཤན་ཌི་ཕ་རེན་ཊི་ཨི་མོ་ཤན་འགྲོ་བིལ་བྱས་བྱེད་དུ། སོ་ད་ག་རང་རེད་ཤག་ང་ཞིག་ལི་མིཊ་འདུག་ར་འདི་ག་ལབ་རེད། རི་ཀོར་ཌིང་བྱས་འདི་ལ། ཨ་ནི་འོ་འདི་བྱས་ནི། སོ་པི་རི་ཊི་མཆ་འདི་གམ་རང་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ལ་གལ་སྲིད་འདི། ཌི་ཊེལ་ལ་ལྟ་ཡ་ཡིན་ན་ང་ལ་ཀོ་མེན་ཊི་བྱེད་རོགས་བྱེད་ད། ཨ་ནི་གཞས་མང་ཆེ་ང་རང་རང་བཟོས་ཡོད། ཏིས་ཁག་པོ་ད་ཡོད་རེད་ར། ང་རང་ཁ་ཅིག་ནང་གཞས་བཟོས་མིའུ་ཛིག་བཟོས་གཞས་ཚིག་བྲིས། ཨ་ནི་འདི་ལས་མ་ག་ལབ་རེད་ད་པྲོ་ཌག་ཤན་གཞས་གཅིག་ལ་ཡག་པོ་ཞིག་པྲོ་ཌིའུ་སི་བྱེད་ན་ད་ཟླ་བ་གཅིག་གཉིས་ད་འགོར་གྱི་རེད། ཨ་ནི་མཚམས་མཚམས་ཡང་གཞས་དཔེ་མགྱོགས་པོ་བཟོས་དུས་ཧབ་ཏ་གཅིག་འདྲ་བོ་ལ་བཟོས་དུས་རེད། ཨ་ནི་གལ་སྲིད་ལྷན་རྒྱས་རྣམ་པ་ཚོ་སྦྱང་འདོད་ཡོད་ན་དྲི་བ་འདྲ་ཡོད་ན་ང་ལ་འོག་ལ་དྲིས་ན་འགྲིག་རེད། ཨ་ནི་གཞས་འདི་གཞས་ཚིག་ག་འདྲས་བྲིས་ལབ་ན་གཞས་འདི་གཞས་ཚིག་འདི་ང་ཀོ་བིཌ་སྐབས་དུ་བྲིས་རེད། ཀོ་བིཌ་སྐབས་མི་ཚང་མ་མྱངས་བསྡད་དུས་སྐབས་སུ་ཨ་ནི་ག་ལབ་རེད་གཞས་འདི་སྐྱིད་པོ་ཡོད་དགོས་ཤིག་དགོས་འདུག་དཀའ་ངལ་སྡུག་བསྔལ་འདི་ག་ལབ་རེད་ད་བརླག་འགྲོ་ཡི་རེད། ཨ་ནི་མི་ཚེ་གཅིག་ལས་ཡོད་མ་རེད། ཨ་ནི་འོ་འདི་ག་ལབ་རེད་སེམས་པ་སྐྱིད་པོ་བྱིན་ཏེ་ན་ཚ་བྱུང་ན་ཡང་འགྲིག་འགྲོ་ཡི་རེད་ལབ་ད་དམིགས་བསལ་གྱི་འོ་འདི་རང་བཟོས་ཡིན། ཨ་ནི་དཀྱིལ་མ་ལ་ཡང་ག་ལབ་རེད། འདི་སོ་སེམས་ཤུགས་དང་འདི་སོ་སེཌ་པ་བའི་ཚིག་འདི་ཚོ་བྲིས། གཞས་ཚིག་བྲིས་སྟངས་སྐོར་ལ་ཡང་ངས་རྗེས་མ་བི་ཌིའོ་བཟོ་གོ། དེ་རིང་གི་བི་ཌིའོ་འདི་ག་ལབ་མགྱོགས་པོ་མགྱོགས་པོ་ལབ་ན་ཐུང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 ་ལབ་ན་ཡང་དེ་གམ་རང་བྱེད་བྱ་བ་ར། ཨ་ནི་གལ་སྲིད་འདི་འདྲའི་བི་ཌིའོ་གལ་སྲིད་དགའ་བོ་ལྟ་མཁན་ཡོད་ན་འདི་འདྲའི་བི་ཌིའོ་དགའ་བོ་ཡོད་ན་ང་ཡི་གཞས་བཟོ་རྒྱུ་གི་སྐོར་ལ་བི་ཌིའོ་ལྟ་མཁན་ཐུག་ཡོད་ན་ཨ་ནི་ངེས་པར་དུ་ཀོ་མེན་ཊི་བྱེད་རོགས་གནང་། ཐུགས་རྗེ་གནང་། ཨ་ནི་ངེད་ཀྱི་གཞས་འདི་ཚོ་ལ་རྒྱབ་སྐྱོར་བྱེད་རྒྱུ་ལ་ད་ལྟ་བར་དུ། ཨ་ནི་གཞས་དཔེ་མང་པོ་བཟོས་ཡིན། གཞས་མང་པོ་དཔེ་བཟོས་བསྡད་ཡོད། ཨ་ནི་ངས་ནེ་པ་ལི་གཞས་ཅིག་ཡང་ལེན་ཡོད། དཔེ་ཨེག་སའི་ཊེཌ་ཡིན། ད་ག་ནི། Thank you. Bye bye.